དེ་རིང་གི་གསར་འགྱུར་ནང་ད་ལྟ་རང་གསར་དུ་གནས་ཚུལ་ཐོན་གསལ་བྱས་ན། དེ་རིང་གཟའ་པ་སངས་ཚེས་15འི་ཉིན་མོ་བསྐྱར་དུ་པེ་ཅིང་གི་ནང་བོད་རང་བཙན་ཆེད་ཀྱི་སློབ་ཕྲུག་ཚོགས་པའི་ཚོགས་མི་ཚོས་བོད་རང་བཙན་ཞེས་པའི་དབྱིན་སྐད་དུ་བྲིས་པའི་ཡིག་ཆེན་ཞིག་དང་རྒྱ་ཡིག་ཏུ་བྲིས་པའི་ཡིག་ཆེན་གྱི་རས་དར་ཆེན་པོ་ཞིག་པེ་ཅིང་ནང་དུ་ཡོད་པའི་ཀྲུང་དབྱང་བརྙན་འཕྲིན་ལས་ཁུངས་ཟེར་བའི་ལས་ཁུངས་ཀྱི་ཁང་པ་གསར་པ་དེའི་ཐོག་བརྩེགས་ཀྱི་ཐོག་ལ་བཀལ་ཡོད་པའི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་ཡིན། ད་དེ་རིང་འདི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་གནས་ཚུལ་སྤེལ་བ་ལྟར་ན། དེ་རིང་གཟའ་པ་སངས་ཀྱི་ཉིན་ཨ་མེ་རི་ཀ་གི་མི་གསུམ་དང་དེ་འཕྲོ་གི་དབྱིན་ཇི་གི་མི་གཅིག་ད་རུང་ཁ་ན་ཌ་གི་མི་གཅིག་བཅས་ཀྱིས་པེ་ཅིན་ན་ཡོད་པའི་རྒྱ་ནག་གི་ཀྲུང་དབྱང་བརྙན་འཕྲིན་ཁང་ཟེར་གོ་ནོ་དག་གི་ཁང་ཐོག་གཟི་གི་རྣམ་པ་ཅན་ཟིག་ཡོད་པ་དག་གོ་དེ་གི་སྟེང་དུ་བོད་རང་བཙན་ཟེར་བའི་ཡིག་ཆེན་ཞིག་མར་བསྒྲེངས་ཡ་ཡིན་ཟེར་ནས་གནས་ཚུལ་དེ་གསར་སྤེལ་བྱས་ཡོད་གི། ད་ལྟ་གོང་ལ་པེ་ཅིང་ནང་དུ་ཡོད་པའི་ཀྲུང་དབྱང་བརྙན་འཕྲིན་ལས་ཁུངས་ཟེར་བའི་བརྙན་འཕྲིན་ལས་ཁུངས་ཀྱི་ཁང་པ་ཐོག་བརྩེགས་ཅན་དེའི་ནང་གི་ཁང་པའི་ཐོག་ཁའི་རྩེ་ལ་ཡ་བོད་ཀྱི་རྒྱབ་སྐྱོར་ཚོགས་པ་བ་ཚོས་བོད་ལ་རང་དབང་དང་རང་བཙན་དགོས་ཅེས་པའི་དབྱིན་ཇི་དང་རྒྱ་ཡིག་གཉིས་ཀའི་ཐོག་ནས་བྲིས་པའི་རས་དར་བཀལ་བའི་གནས་ཚུལ་དེ་དེ་རིང་རང་ད་ལྟ་བྱུང་ཙམ་ཞིག་ཡིན་པ་དང་། བོད་རང་བཙན་ཆེད་ཀྱི་སློབ་ཕྲུག་ཚོགས་པའི་ཚོགས་མི་ལྔས་ལས་འགུལ་དེ་ཚོ་སྤེལ་བའི་རྗེས་སུ་རྒྱ་ནག་གི་ཉེན་རྟོག་དམག་མིས་ཁོ་ཚོ་བཀག་ཉར་བྱས་ཡོད་པ་དང་། དེ་རྗེས་ད་ལྟ་གནས་ཚུལ་མུ་མཐུད་ཐོན་པར་གཞིགས་པ་ཡིན་ན། ཁོ་ཚོ་རྒྱ་ནག་ནས་ཕྱིར་འབུད་བཏང་གི་ཡོད་པའི་གནས་ཚུལ་ཁག་ཐོན་བཞིན་ཡོད་པ་རེད། རེད། ཁང་པ་འདི་ད་རྒྱ་ནག་གི་ཀྲུང་དབྱང་བརྙན་འཕྲིན་ཁང་ཟེར་བའི་ཁང་པ་འདི་གི་ཐོག་གི་འགོ་མཁན་འདི་ནི་དབྱིན་ཇི་གི་མི་ཞིག་རེད། དབྱིན་ཇི་གི་མི་ཞིག་དང་དེ་འཕྲོ་གི་ཁ་ན་ཌ་གི་ལོ་41ཡིན་པའི་མི་གཉིས་ད་ཁང་ཐོག་མཐོན་པོ་འདི་གི་སྒང་གི་ནང་ཟིག་ད་གོང་ནས་པ་སངས་སྐྱིད་ལ་ངོ་སྤྲོད་བྱས་པ་ནང་བཞིན་དུ། ཁང་ཐོག་གི་སྒང་ལ་འགོ་མཁན་གྱི་མི་གཉིས་ཆ་དང་དེ་འཕྲོ་གི་ཐང་ནས་གཞོགས་འདེགས་བྱེད་མཁན་གྱི་མི་གསུམ་ཆ་ད་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཡོད་གི། ད་ལྟ་བོད་རང་བཙན་ཆེད་ཀྱི་སློབ་ཕྲུག་ཚོགས་པས་བོད་ལ་རང་དབང་དང་རང་བཙན་ཞེས་པའི་འཕྲེད་དར་བཀལ་སའི་གི་ཀྲུང་དབྱང་བརྙན་འཕྲིན་ལས་ཁུངས་ཟེར་བའི་ཁང་བརྩེགས་དེའི་ཐོག་གི་འཕྲེད་དར་བཀལ་ས་དེ་ནི་ད་ལྟ་པེ་ཅིན་ནང་འཚོགས་བཞིན་པའི་ཨོ་ལིམ་པིག་རྩེད་འགྲན་གྱི་དྲིལ་བསྒྲགས་ཀྱི་ཡི་གེ་ཆེན་པོ་ཞིག་ཡོད་པ་ད་ག་རང་གི་འཁྲིས་དུ་བཀལ་ཡོད་པ་མ་ཟད། འཕྲེད་དར་དེ་བཞིན་བཀལ་བར་ཕེབས་མཁན་གྱི་ལས་འགུལ་བ་ཁོ་གཉིས་ཀྱིས་ད་ལྟ་ཐོག་ཁའི་རྩེ་ལ་ཡོད་བཞིན་པའི་སྐབས་སུ་ཡང་ཕྱི་རྒྱལ་གསར་འགྱུར་འགོད་མཁན་ཚོ་ལ་ཡང་དྲི་བ་ཁག་ལ་ཡང་ལན་འདེབས་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། རེད། ད་རྒྱ་ནག་གི་དེ་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གིས་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་པེ་ཅིན་གྱི་ནང་དུ་ངོ་རྒོལ་གྱི་ལས་འགུལ་རབ་དང་རིམ་པ་ཞིག་སྤེལ་བ་ལ་བརྟེན་ནས། ཉེ་ཆར་ཡང་དེ་གའི་གཏམ་བཤད་ནང་རེད་དང་། ཕྱི་རྒྱལ་པ་སྟངས་སའི་ནང་རྒྱ་ནག་གི་ས་ཐོག་ཏུ་ཡོང་བའི་སྐབས་སུ་རྒྱ་ནག་གི་སྒྲིག་ཁྲིམས་བརྩི་སྲུང་བྱེད་དགོས་ཉེན་བརྡ་བཏང་ཡོད་ན་ར། ཡིན་ན་ར་བོད་རང་བཙན་སློབ་ཕྲུག་ཚོགས་པས་ད་རྒྱ་ནག་གི་པེ་ཅིན་གྱི་ནང་དུ་ད་རག་བར་དུ་ངོ་རྒོལ་གྱི་ལས་འགུལ་རབ་དང་རིམ་པ་ཞིག་སྤེལ་བ་རེད། གོང་གི་གནས་ཚུལ་དེ་ནི་ད་ལྟ་རང་བྱུང་ཟིན་པ་ཞིག་ཡིན་པ་དང་། རྣམ་པ་ཚོ་ལ་ཡང་ང་ཚོས་དེ་རིང་གསར་དུ་བྱུང་བའི་གནས་ཚུལ་དེ་འཕྲལ་དུ་སྤྱན་འབུལ་ཞུ་ཐུབ་པ་དེ་ལ་ཡང་ང་ཚོས་དགའ་པོ་བྱུང་། རྣམ་པ་ཚོས་ནས་གསར་འགྱུར་དེ་གསན་པ་ཡང་མཉེས་པོ་བྱུང་ཡོད་པའི་རེ་བ་ཡོད།